མ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་གི་ང་རང་ཚོའི་གི་བརྙན་ཐུང་འདི་ནང་ལོགས་ལ། སྤྱིར་བཏང་ང་རང་ཚོའི་མདུན་ངོས་ནས་ཁོ་རའི་སློབ་ཚན་ནང་ལོགས་ལ་ཨིན་ཇི་གང་ཡང་མ་ཤེས་མཁན་དང་གོ་རྒྱུ་གང་ཡང་མ་ཚོར་མཁན། མཁྱེན་རྟོགས་གང་ཡང་མེད་པ་འདི་ཚོའི་ཆེད་དུ་ལ་ཨིན་ཇི་གི་ད་བསླབ་གཞི་འདྲ་ཆུང་ཆུང་འདྲ་ཞིག་ག་ལེ་ག་ལེ་འབད་བརྩོན་བྱས་ཏེ་གོ་སྒྲིག་བྱས་ཏེ་ཐབས་ཤེས་བྱེད་བསྡད་ཀྱི་ཡོད། ད་འདི་ངོས་ང་རང་ཚོའི་ཨིན་ཇི་གི་གསལ་བྱེད་26ཡོད་རེད་བ། དེ་ང་རང་ཚོས་སྦྱངས་ཟིན་པ་ཞིག་དང་བསླབས་ཟིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཨིན་ཇི་གི་གསལ་བྱེད་26དེ་རིམ་པས་བཞིན་ཀློག་པ་ཡིན་ན། ཨིན་ཇི་ལ་སྤྱིར་བཏང་གསལ་བྱེད་26ཡོད་པ་ནང་བཞིན་གྱི་ད་རིམ་པས་བཞིན་ཀློག་ཡིན། དང་པོ་དེ། A B C D E F G H I J K L M N O P Q R S T U V W X Y Z། བྱས་ཙང་ཨིན་ཇི་ལ་གསལ་བྱེད་ག་ཚོད་ཡོད་ན་གསལ་བྱེད་26ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་ལ་གསལ་བྱེད་30ཡོད་པ་ནང་བཞིན་གྱི་ཨིན་ཇི་ལ་26ཡོད་རེད་ཞུ་བ་ཡིན། ད་དེ་རིང་གི་སློབ་ཚན་འདི་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ང་རང་ཚོ་གི་ཨིན་ཇི་གི་གསལ་བྱེད་སྦྱངས་ཚར་རེད། ཡིན་ནའི་དབྱངས་སྦྱང་རྒྱུ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་ལ་དབྱངས་བཞི་ཡོད་པ་ནང་བཞིན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ད་ག་ནང་བཞིན་གྱི་ཨིན་ཇི་ལ་དབྱངས་ལྔ་ཡོད་རེད་ཞུ་བ་ཡིན། ཨིན་ཇི་གི་དབྱངས་ལ་ཨིན་ཇི་དོན་ག་རེ་ཞུ་དགོས་རེད་ཞུ་བ་ན་ཝོ་ཝེལ་ཞུ་དགོས་རེད། ཝོ་ཝེལ། ཝོ་ཝེལ་ཟེར་ན་དབྱངས་ལ་གོ། བྱས་ཙང་ཁོ་རང་ཚོ་ལ་ཝོ་ཝེལ་དབྱངས་ག་ཚོད། དབྱངས་ལྔ་ཡོད་རེད། དབྱངས་ལྔ་དེ་ག་ན། A E I O U། A E I O U དེ་ག་ན་ཝོ་ཝེལ་ཆགས་བསྡད་ཡོད་རེད། བྱས་ཙང་སྤྱིར་བཏང་ང་རང་ཚོ་ཨལ་ཕ་བེཊ་26ཡོད་བསྡད་ཡོད་རེད། ཡིན་དེ་ལ་ཝོ་ཝེལ་ལྔ་འདུག་བ། བྱས་ཙང་ཝོ་ཝེལ་ལྔ་དེ་26ནས་དེ་ཝོ་ཝེལ་ཕར་སྤེལ་བ་ཡིན་ན། ཝོ་ཝེལ་ལྔ་དེ་ཕར་སྤེལ་བ་ཡིན་ན། ཚིག་21ཅིག་ལྷག་ས། ཚིག་21དེ་ལ་ཨིན་ཇི་ཐོག་ནས་ག་ལབ་ན་ཨལ་ཕ་བེཊ་ཡང་ན་ག་རེ་ཞུ་དགོས་རེད་ཞུ་བ་ཡིན་ན། ཁོ་རང་ཚོས་ཀོན་སོ་ནེན་ཞུ་གི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་གི་སྤྱིར་བཏང་སློབ་ཚན་དམིགས་བསལ་དེ་ག་རེ་ཆགས་བསྡད། ཝོ་ཝེལ་ཆགས་བསྡད་ཡོད་ར། ཁོ་རང་ཚོས་དབྱངས་འདི་ལ་སློབ་སྦྱོང་བྱས་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་ཁོ་རང་ཚོའི་གི་དབྱངས་ལ་ད་འགྲོ་སྟངས་ལམ་དང་ལུགས་སྲོལ་གྱི་དབྱེ་བ་གཉིས་ཆགས་བསྡད་ཡོད་རེད། ལམ་དང་ལུགས་སྲོལ་གསར་བ་བྱས་རྙིང་པ་ཆགས་འདུག་ད་དང་པོ་རྙིང་པ་དེ་ཆ་བཞག་པ་ཡིན་ན། A E I O U གི་ད་ཁོ་རང་ཚོའི་དབྱངས་འདི་ཚོའི་གི་སྔོན་ལ་ག་དུས་ཡིན་ནའི་ཁོ་རང་ཚོས་ག་རེ་རྒྱག་གི་འདུག་ལབ་ན། N ལབ་ཀྱི་རྒྱག་གི་འདུག་དབྱངས་འདི་གི་སྒྲ་གདངས་དང་གི་གུ་ཞིག་མ་འདྲ་བའི་ཐོག་ནས་གཙོ་ཁོ་རང་ཚོ་ཡི་གེ་འདི་ཚོ་ནས་འགོ་བཙུགས་ཀྱི་ཡོད་ན། A E I O U ག་འདྲའི་རོ་ཞིག་འགོ་བཙུགས་ན་འདིའི་སྔོན་ལ་ཚིག་ག་རེ་བྲིས་ན། AN ལབ་འདི་གི་བྲིས་ཀྱི་ལམ་དང་ལུགས་སྲོལ་ཞིག་འདུག་ཡིན་ན་ཡང་ད་ད་ལྟའི་ཆ་ལ་གསར་དུ་ལམ་དང་ལུགས་སྲོལ་གྱི་ཁོ་རང་ཚོའི་ཨིན་ཇིའི་འགྲོ་སྟངས་ལམ་ལུགས་གསར་བ་དེ་ག་རེ་ལབ་ན། ཁོ་རང་ཚོའི་གི་ཨིན་ཇི་དབྱངས་A E I O U གི་སྔོན་ལ་N བྲིས་ཀྱི་རེད། བྲིས་དགོས་དགོས་པ་རྒྱུ་མཚན་དེ་ག་རེ་ལབ་ན། ཁོ་རང་ཚོའི་སྒྲ་གདངས་ལ་ལྟ་ནས་གལ་སྲིད་ཚིག་གི་འདི་སྔོན་གྱི་ཚིག་འདི་སྒྲ་གདངས་དེ་A E I O U གི་སྒྲ་གདངས་དེ་ཡོད་པ་ཡིན་ན། ང་རང་ཚོའི་གི་ཨིན་ཇི་གི་ཚིག་ག་རེ་རྒྱག་ལབ་ན། N ལབ་དེ་རྒྱག་རེད། AN N ཡོད་ར། N ལབ་དེ་རྒྱག་རེད་ཞུ་བ་ཡིན། ད་དེ་རིང་ང་རང་ཚོའི་གི་ད་ཚིག་ཁ་ཤས་ཀྱི་ད་ང་རང་ཚོའི་དཔེ་མཚོན་ཞིག་སྟོན་པ་ཡིན་ན། ངས་བོད་སྐད་ནང་ལ་བྲིས་བཞག་ཡོད། ཨིན་ཇིའི་དབྱངས་རྣམས་ཚིག་གི་སྒྲ་གདངས་ལ་བལྟས་ནས་N ཞེས་བྲིས་པ་རེད། ད་ཁོ་རང་ཚོས་ཨིན་ཇི་གི་ཚིག་ག་འདྲའི་རོ་ཞུས་ན། ཚིག་འདི་གི་སྒྲ་གདངས་འདི་A E I O U ཡིན་ན། འདིའི་སྔོན་ལ་ཚིག་འདི་སྔོན་ལ་ག་རེ་བྲིས་ན། AN N བྲིས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་རང་ཚིག་ཁ་ཤས་ལ་སློབ་སྦྱོང་བྱས་པ་ཡིན་ན། ཨེ་པལ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཀུ་ཤུ་ལབ་ར། ཨེ་པལ་འདྲ་བོ་ཆ་བཞག་ན་ཨེ་པལ་ལབ་དུས་ཚིག་འདི་ཁོ་ར་སྒྲ་གདངས་ག་ཚོད། ཨེ་པལ། དང་པོ་ཁོ་ར་A གི་སྒྲ་གདངས་འབྲི་གི་འདུག་ཨ། A དེ་ག་བ་ནང་འདུག་ང་ཚོ་དབྱངས་ལྔ་ནང་ལ་འདུག་སྟེ། དབྱངས་ལྔ་ནང་ལ་ཡོད་པ་སོང་ཙང་འདིའི་སྔོན་ལ་ག་རེ་རྒྱག་པ་རེད། AN N རྒྱག་པ་རེད། An apple། An apple ལབ་ན་ཏག་ཏག་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ཚིག་ཨེ་ལི་ཕེན་ཊི། ཨེ་ལི་ཕེན་ཊི་ལབ་ན་ག་རེ། ང་ཚོ་གླང་ཆེན་ལབ་དགོས་ར་བོད་སྐད་ཐོག་ལ། ཨེ་ལི་ཕེན་ཊི་ལབ་དུས་ང་ཚོ་ཀློག་སྟངས་དུས་ཨེ་ལི་ཕེན་ཊི་ལབ་དུས། ཚིག་ཀློག་སྟངས་སྒྲ་གདངས་དོན་དུས་ཨེ་ལི་ལབ་དུས་A ཐོན་གི་ད། A ཐོན་དུས་A དེ་ཡང་བསྐྱར་ང་ཚོ་གི་དབྱངས་ནང་ལ་དབྱངས་ལྔ་ནང་ལ་གཅིག་དེ་A དེ་ཆགས་བསྡད་གི་ད། བྱས་ཙང་འདི་སྔོན་ལ་ག་རེ་རྒྱག་པ་ན། AN N། An elephant། ད་ག་ནང་བཞིན་ཚིག་ཨོལ་ལབ་ན། ཨོལ་ལབ་ན་ག་ལབ་ན་འུག་པ་ལབ་དགོས་ར། ང་ཚོ་འུག་པ། འུག་པ་ལ་ཨོལ་ཨིན་ཇི་དོན་ག་ལབ་ན་ཨོལ་ལབ་ཀྱི་ཡོད་རེད། བྱས་ཙང་ཨོལ་གྱི་སྒྲ་གདངས་དེ་ག་ལབ་ན་ཨོལ་ལབ་དུས། ཨོ་གི་ཚིག་དེའི་སྒྲ་གདངས་ཤུགས་ཆེན་པོ་འདུག་བྱས་ཙང་ཨོ་དེ་སྒང་ལ་ཡོད་པ་སོང་ཙང་ཝོ་ཝེལ་ལྔ་ནང་ཚུད་ཡོད་སོང་ཙང་འདིའི་སྔོན་ལ་AN N ལབ་དེ་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་ཡང་ང་ཚོ་གི་ཨིར་ཡོད་ར། ཨིར་ལ་རྣ་ཅོག་ལབ་ར། རྣ་ཅོག་ལ་ང་ཚོ་གི་ཨིར་ལབ་དུས་སྒྲ་གདངས་ཁོ་ར་ཨིར་ལབ་དུས་ཨི་གི་སྒྲ་གདངས་དེ་ཐོན་གྱི་འདུག་ཨི་གི་སྒྲ་གདངས་དེ་ཝོ་ཝེལ་དབྱངས་ལྔ་ནང་ལོགས་ཀྱི་གཉིས་པ་ཡིན་པ་སོང་ཙང་དབྱངས་ལྔ་ནང་ལོགས་ཚུད་ཀྱི་ཡོད་པ་སོང་ཙང་འདིའི་སྔོན་ན་N རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་པ་རེད། N རྒྱག་དགོས་ཡ་གི་གནད་འགག་ཆགས་བསྡད་པ་རེད་ཞུ་ཡ་ཡིན། AN An ear། ད་ག་ནང་བཞིན་གྱི་ཨར། ཨར་ལབ་ན་ང་ཚོ་ག་རེ་ཆུ་ཚོད། སྤྱིར་བཏང་ཨར་ལབ་མཁན་རོ་སྦྱོར་དེ་ཡིན་ནའི་གི་འདི་སྒྲ་གདངས་དེ་ག་ལབ་ན་ཨར་ལབ་པ་རེད། ཨ་ལ་ཡ་ཨ་ལབ་ན་ནམ་རྒྱུན་ང་ཚོ་ལ་ཨར་ཟེར་ལ་ང་ཚོའི་གི་ལབ་ཡ་ད། ROUR ཨར་ལབ་ན་ང་ཚོའི་གི། ད་དེ་ད་ལྟའི་ཆ་ལ་དེ་HOUR ཨར་ལབ་དེ་HOUR ཨར་ལབ་ནས་ཀློག་དགོས། ཨར་ལབ་ན་ང་ཚོ་ག་ལབ་ན་ཆུ་ཚོད་ལབ། ཆུ་ཚོད་དེ་ལ་ག་ལབ་ན་ང་ཚོ་ཨར་ལབ་དུས་ཚིག་གི་སྒྲ་ལབ་ན་ཨར་ལབ་དུས་ཨེ་དེ་ཤུགས་ཆེན་པོ་འདུག་ད། ཨར་ལབ་དུས་ཨེ་དེ་ཤུགས་ཆེན་པོ་འདུག་གི་ཡོད་པ་སོང་ཙང་། ཨར་ལབ་དུས་ཨེ་ཤུགས་ཆེན་པོ་འདུག་གི་ཡོད་སོང་ཙང་ང་ཚོས་ག་རེ་རྒྱག་དགོས་བྱས་ན་ཨེ་དེ་དབྱངས་ལྔ་ནང་ལ་ཚུད་ཀྱི་ཡོད་པ་སོང་ཙང་འདིའི་སྔོན་ལ་ཨེན་རྒྱག་དགོས། This is just an hour ལབ་ལ། འདི་ད་ལྟ་འདི་ག་ལབ་ན་ཆུ་ཚོད་གཅིག་རེད། I've got an hour. ང་ལ་ག་རེ་ཆུ་ཚོད་གཅིག་ཡོད། ད་ག་ནང་བཞིན་གྱི་ག་ན་ཨོ་ནེ་སི། ད་ག་ན་ང་ཚོ་ཕར་ཀློག་དུས་ཕར་ཧོ་ནེ་སི་འདྲ་བོ་མཐོང་གི་རེད་ད། ཡིན་ན་ཡང་འདི་ཧོ་ནེ་སི་མ་རེད། འདི་ཀློག་དུས་ག་འདྲ་ཞིག་ཀློག་དགོས་ན་ཨོ་ནེ་སི། ཨོ་ནེ་སི་ལབ་དུས་མི་དྲང་པོ། མི་དྲང་པོ་ཡོད་ར། ད་ཁ་ཞེ་གཉིས་མེད། ཕྱོགས་སུ་མ་ལྷུང་བ་ཨོ་ནེ་སི། ཨོ་ནེ་སི་ནང་ལ་ང་ཚོའི་ཚིག་འདི་ནང་ལ་སྒྲ་གདངས་འདི་དུས་ཨོ་འདི་ཤུགས་ཆེན་པོ་འདོན་གི་དང་སྒྲ་གདངས་འདོན་པ་དང་ང་ཚོ་སྐད་ཆ་ཚིག་འདི་ལབ་པ་དང་ཨོ་ནེ་སི། ཨོ་ནེ་སི་ལབ་དུས་ཨོ་འདི་ཚུད་ཀྱི་ཡོད་ཙང་ཨོ་འདི་ག་ན་ང་ཚོ་གི་དབྱངས་ལྔ་ཡི་ནང་ལོགས་ལ་གཅིག་དེ་ཨོ་འདི་ཆགས་བསྡད་ཡོད་ར། བྱས་ཙང་འདིའི་སྔོན་ལ་ག་རེ་རྒྱག་པ་ན་ཨེན་འདི་རྒྱག་An honest. He is an honest person. ག་ལབ་ན་ཧི་ལབ་དུས་ཁོ་ལབ་ར། He is an honest person. ཁོ་མི་དྲང་པོ་ཞིག་རེད། ཕྱོགས་སུ་མ་ལྷུང་བ་ཞིག་རེད། དེ་ཞིག་གོ་དགོས་རེད། ཨ་ནི་གཞན་པ་ཨེག། ཨེག་ལབ་དུས་ག་རེ་སྒོ་ང་། ང་ཚོ་སྒོ་ང་ཟེར་ཡོད་ར། བྱས་ཙང་སྒོ་ང་ལ་ག་རེ་དབྱིན་ཇི་འདོན་ག་ན་ཨེག། ཨེག་ལབ་དུས་ང་ཚོས་སྒྲ་ཀློག་པའི་སྐབས་ལ་ཨེག་ལབ་དུས་ཨེག་ལབ་དུས་ཨེ་གི་སྒྲ་གདངས་དེ་ཤུགས་ཆེན་པོ་འདུག་བ། བྱས་ཙང་ཨེ་གི་སྒྲ་གདངས་ཤུགས་ཆེན་པོ་ཡོད་པ་སོང་ཙང་ཝ་ཝལ་ལྔ་ནང་ལོགས་ལ་ཨེ་དེ་ཚུད་དང་། བྱས་ཙང་འདིའི་སྔོན་ལ་ཚིག་ག་རེ་རྒྱག་ན་AN ཨེན། ཨེན་རྒྱག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདིའི་རྗེས་ལ་ཨོ་རེན་ཇི། ཨོ་རེན་ཇི་ལབ་དུས་ང་ཚོ་ཚ་ལུ་མ་ལབ་ར། ཨོ་རེན་ཇི་ལབ་དུས། ཚ་ལུ་མ་ལབ་དུས་ཨོ་རེན་ཇི་ལབ་དུས་སྒྲ་གདངས་ཚིག་འདི་ཀློག་དུས་ག་རེ་གོ་འདུག་ཨོ་རེན་ཇི་ལབ་དང་ཨོ་རེན་ཇི་ལབ་དུས་ཚིག་གི་སྒྲ་གདངས་བར་ཨོ་རེན་ཇི་ཨོ་དེ་ཤུགས་ཆེན་པོ་འདུག་བྱས་ཙང་ཨོ་དེ་ཡང་རང་རྒྱལ་གཅིག་པ་གཅིག་གི་ད་གིན་འགྲོ་སྟངས་ལམ་དང་ལུགས་སྲོལ་གཅིག་པ་གཅིག་རྐྱང་ལ་འགྲོ་སྟངས་དེ་ཨོ་དེ་ག་ཝ་ཝལ་ལྔ་ནང་ལ་ཡོད་པ་སོང་ཙང་དེའི་གི་སྔོན་ལ་ག་རེ་རྒྱག་ན་AN ཨེན། ཨོ་རེན་ཇི་གི་དེ་ལ་ཨེན་རྒྱག་པ་དེའི་སྔོན་ལ an orange. An orange. ཏག་ཏག་བསྡད་ཀྱི་ཡོད་རེད། ད་འདིའི་རྗེས་ལ་ཚིག་འདི་ག་རེ་ཆགས་ན་ཨམ་བྷྲེ་ལ། ཨམ་བྷྲེ་ལ། ཨམ་བྷྲེ་ལ་ལབ་དུས་ག་ལ་ང་ཚོའི་གི་ཆར་གདུགས་ཉི་གདུགས་ཡོད་ར། ཉི་གདུགས་ལ་གོ། བྱས་ཙང་ཨམ་བྷྲེ་ལ་ལབ་དུས་གི་ང་ཚོའི་གི་ཨམ་བྷྲེ་ལ་ལབ་དུས་ཚིག་འདི་ག་རེ་ཞུ་ན་ཨ་དེ་ཤུགས་ཆེན་པོ་དང་ཨ་EIOU ར། AEIOU ཨ་དེ་ཤུགས་ཆེན་པོ་ཡོད་པ་སོང་ཙང་ཡང་འདིའི་སྔོན་ལ་ཝ་ཝལ་སྔོན་ལ་ག་རེ་རྒྱག་ན་AN ཨེན། ཨེན་རྒྱག་པའི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨེན་ང་རང་ཚོའི་ཚིག་གཞན་པ་ནི་ཨའི་རོན། ཨའི་རོན་ལབ་ན་ག་ལབ་ན་ལྕགས། ལྕགས་ལ་ཨའི་རོན་ལབ་དུས་ཨའི་དེ་ཤུགས་ཆེན་པོ་དང་འདི་ལ་ཨའི་གསུམ་པ་དེ་ཆགས་ཡོད་ན་AEI ལབ་དུས་ང་ཚོའི་ཝ་ཝལ་དབྱངས་ལྔ་ནས་དབྱངས་གསུམ་པ་དེ་ཆགས་ཡོད། AEI ལབ་དུས་བྱས་ཙང་ཨའི་རོན་ལབ་དུས་ཨའི་གི་སྒྲ་གདངས་ཤུགས་ཆེན་པོ་ཡོད་ཙང་འདིའི་སྔོན་ལ་ཨེན་བྲིས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ། ད་ག་ནང་བཞིན་དེ་དང་དེ་འདྲ་བའི་ཚིག་དཔེ་མང་པོ་ཡོད་རེད། བྱས་ཙང་གལ་སྲིད་དབྱིན་ཇི་གི་ཚིག་གཅིག་ཡོད་པ་ན་འདིའི་གི་སྒྲ་གདངས་འདི་གལ་སྲིད་AEIOU གི་སྒྲ་གདངས་འདོན་གྱི་ཡོད་ན་འདིའི་སྔོན་ལ་ཚིག་འདི་སྔོན་ལ་ག་དུས་ཡིན་ན་ངེས་པར་དུ་AN ཨེན་ལབ་དེ་རྒྱག་པ་དེ་དཔེ་མི་སྲིད་པའི་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་འདི་ག་རེ་ཆགས་འདུག་ན་བསྐྱར་ཞིབ་ཆུང་ཆུང་བྱས་པ་ཡིན་ན་ཝ་ཝལ་སྦྱངས་ཡོད་རེད། ད་དེ་རིང་ང་རང་ཚོའི་ཝ་ཝལ་དབྱིན་ཇི་ལ་དབྱངས་དང་གསལ་བྱེད་ལ་དབྱངས་ག་ཚོད་ཡོད་ན་དབྱངས་ལྔ་ཡོད་བསྡད་ཡོད་རེད། དབྱངས་ལྔ་དེ་ག་རེ་རེད་ལབ་ན་AEIOU ཆགས་བསྡད་ཡོད་རེད། AEIOU དེ་ག་འདྲས་བེད་སྤྱོད་བཏང་བ་ན་ཁོ་རང་ཚོའི་ཚིག་ག་འདྲས་འདྲ་བོ་ཞིག་ཡོང་ན་འདིའི་སྔོན་ལ་ག་རེ་རྒྱག་པ་ན་སྒྲ་གདངས་ལ་ལྟ་ནས་གལ་སྲིད་སྒྲ་གདངས་དེ་AEIOU བ་ཡིན་ན་འདིའི་སྔོན་ལ་AN ཨེན་ཨེན་དེ་རྒྱག་པ་དཔེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་apple, elephant, or, all, ear, are, honest, egg, orange, umbrella, iron ད་ག་ནང་བཞིན་ཚིག་རབ་དང་རིམ་པས་མང་པོ་ཞིག་ཡོད་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཨིན་ཇི་གང་ཡང་མ་ཤེས་མཁན་མཁྱེན་རྟོགས་མེད་པ་དང་ཨིན་ཇི་སྦྱང་ཡག་གི་འདོད་པ་ཡོད་གསར་དུ་ཡོད་ཞུ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་གི་བརྙན་ཐུང་འདི་རྣམ་པ་ལྷན་རྒྱས་ཚང་ལ་གང་ཐུབ་ཐུབ་ཀྱིས་ཐུགས་འགན་གསོས་པ་དང་ཕན་པའི་རེ་བ་མང་པོ་བྱེད་ཀྱི་ཡོད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ།